ཨོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་1གི་འཛིན་གྲྭའི་ནང་ལོགས་ལ་དངོས་དང་བརྒྱུད་པའི་སྒོ་ནས་མཉམ་ཞུགས་གནང་མཁན་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། དེ་ནས་ད་ཁ་སང་དེའི་འོག་ལ་ཡང་མཆན་གྱི་ནང་ལོགས་ལ་ཡང་ཅིག་ང་ཚོ་འདི་ནས་མ་ཅིག་འདི་ནས་ཅིག་གོ་སྒྲིག་བྱས་པའི་ཐོག་ནས་དཔེ་མཛོད་ཀྱི་ཐོག་ནས་གོ་སྒྲིག་བྱས་ནས་འདི་ནས་ཅིག་བྱས་དེ་སྒང་ལ་ཨ་ནི་ཕན་ཐོགས་ཆེན་པོ་འདུག་ཟེར་ནས་དེ་འདྲ་གི་མཆན་བཀོད་མཁན་དེ་འདྲ་ཡང་འདུག་འོ་ད་དེ་ཡང་རྣམ་པ་ཚོ་ཅིག་བལྟས་ཚེ་ཐུགས་སྣང་གནང་གི་ཡོད་པ་འདྲ་བོ་ཅིག་ང་རང་གིས་ཚོར་སོང་། འོ་དེ་ཡིན་སོང་ཙང་ཨ་ནི་ང་རང་ཚོ་ཚང་མས་དེ་ནས་ཅིག་དཀའ་ལས་མཉམ་རྒྱབ་ཀྱི་ཐོག་ནས་འདི་ནས་ཅིག་ཡོང་དུས་སྒང་ལ་ཏོག་ཙམ་ཕན་ཐོགས་བྱུང་བ་ཡིན་ན་དོན་དག་འགྲིག་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་དམིགས་བསལ་གྱི་དོ་སྣང་བྱེད་མཁན་ཚང་མ་ལོ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་སྔོན་ལ་ཡ་དེ་འདྲ་ཅིག་ཞུ་ཡ་བྱེད། ད་དེ་ནས་ང་ཚོ་འདི་ནས་མར་ཞུ་ཡ་དེ་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ་ཡ། ད་ཨ་ནི་ཀུན་འབྱུང་བདེན་པ་བྱས། ཀུན་འབྱུང་བདེན་པ་ལ་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གཉིས་བྱས། ད་དེའི་ནང་ནས་ཉོན་མོངས་པའི་ཀུན་འབྱུང་། ཉོན་མོངས་པའི་ཀུན་འབྱུང་དེ་ལ་ཡང་རྩ་ཉོན་ཉེ་ཉོན་གཉིས་ཀྱི་ནང་ནས་རྩ་བའི་ཉོན་མོངས་པའི་སྐོར་དེ་བྱས། ད་རྩ་བའི་ཉོན་མོངས་པ་དྲུག་ཡོད་པའི་ནང་ནས་ཨ་ནི་ཐ་མ་དེ་ལྟ་བ་ཟེར་དེའི་སྐོར་དེ་རེད། ལྟ་བ་ལྔ། ད་རྩ་ཉོན་གྱི་ནང་ཚན་གྱི་ལྟ་བ་དེ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ད་ལྟ་བ་ལྔ་ཡོད་རེད། ད་ལྟ་འདི་སྐབས་ཀྱི་ལྟ་བ་ལྔ་དེ་ཁོ་ལྟ་བ་ལྟ་བ་ཟེར་དུས་འདི་སྐབས་ཀྱི་ལྟ་བ་ཉོན་མོངས་ཅན་དེ་ཆགས་བསྡད་ཡོད་རེད། དོན་དག་ག་རེ་རེད་ཟེར་དུས་ཤེས་རབ་ཉོན་མོངས་ཅན་དེ་ཆགས་བསྡད་ཡོད་རེད། འོང་། ད་དེ་ནས་ལྟ་བ་དེ་ལ་ཡང་ཁོ་ནང་ཚན་གྱི་ཕར་ཕྱེ་བ་ཡིན་ན་འཇིག་ལྟ། མཐར་ལྟ། ལོག་ལྟ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ། འོ་དེ་ནས་ལྟ་བ་མཆོག་འཛིན་ཟེར་ནས་ད་ལྟ་བ་ལྔ་དེ་ང་ཁ་སང་རྣམ་པ་ཚོ་ལ་འདི་འཛིན་གྲྭ་སྔོན་ལ་ཡ་འོ་ངོ་སྤྲོད་ཅིག་ཞུས་ཚར་བ་འོ་དེ་བྱས། ད་དེ་རིང་ང་ཚོ་སྐབས་སུ་བབ་པ་ག་རེ་བྱེད་ཡ་ཡིན་ཟེར་དུས་སྒང་ལ་ད་འདི་ལྟ་བ་ལྔ་པོ་རེ་རེ་གི་ཅིག་ངོ་བོ་དང་བྱེད་ལས་ག་རེ་ག་རེ་ཡིན་མིན་དེ་བསྡུས་བསྡུས་ཅིག་འོ་ཞུ་གི་ཡིན། ད་དེ་ནང་ནས་དང་པོ་ང་ཚོ་དང་པོ་ཞུ་ཡ་དེ་ད་འཇིག་ལྟ་གི་སྐོར་དེ་རེད་བ། ད་འཇིག་ལྟ་གི་སྐོར་དེ་འདི་ནས་ཞུ་ཡོང་དུས་སྒང་ལ་ཡ་ད་འཇིག་ལྟ་ཟེར། ད་འདིའི་ནང་ལ་ངས་ཅིག་ད་གོ་བདེ་བོ་ད་ཟེར་ཡ་ད་ཅིག་མི་འདུག་དེ་ཡིན་ན་དེ་ནས་ཅིག་བྲིས་བཞག་ཡོད་ད། རང་རྒྱུད་ཀྱི་ང་ལ་དམིགས་ནས། བློ་ཡི་ཕུགས་སུ། སོ་སོ་གི་རྒྱུད་ཀྱི་ང་དེ་ལ་དམིགས་ནས། སོ་སོ་གི་བློ་གི་ཕུགས་ལ་གཞི་གི་ཕུགས་ལ་ཡ། ཨ་ནི་བློ་ཡི་ཕུགས་སུ། ང་ལིང་ལིང་པོ་ད་ང་ལིང་ལིང་པ། ཡང་ན་ང་ཚུགས་ཐུབ་པ། ཡང་ན་ང་རང་དབང་བ། ཡང་ན་ང་ཅིག་གང་ལ་ཡང་མ་ཐུག་པ་འདྲ་བོ་ཅིག་འོ་དེ་འདྲ་ཅིག་ང་ཚོ་ལ་སྣང་གི་ཡོད་རེད། ང་ལིང་ལིང་པའམ་ང་ཚུགས་ཐུབ་པ་ཤར་ཡོང་བ་དེ། ཤར་དེ་འདྲ་ཅིག་ང་ཚོ་ལ་སྣང་ཡོང་དགོས་རེད། ཤར་ཡོང་དགོས་རེད། ང་ཟེར་དུས་སྒང་ལ་ཡ་ཅིག་འོ་ང་ཚོ་ཕུང་པོ་ནང་ལོགས་ལ་ཅིག་ང་ཧྲང་ཧྲང་བ་འདྲ་བོ་ཅིག་ང་ལིང་ལིང་བ་འདྲ་བོ་ཅིག་དེ་འདྲ་ཅིག་སྣང་གི་ཡོད་རེད། དེ་སྣང་བ་ལྟར་དུ་དེ་ལྟར་དུ་ཡོད་པར་འཛིན་པའི་ཤེས་རབ་ཉོན་མོངས་ཅན་འོ་དེ་འདྲ་ཅིག་ལ་ཡ་འཇིག་ལྟ་ཟེར་གི་རེད། རེད་སོང་། དཔེར་ན་ང་ཚོ་འདི་འདྲའི་འདྲ་བོ་ཅིག་ཡང་གོ་བདེ་བོ་འདྲ་བོ་ཅིག་བྱས་པ་ཡིན་ན་ཡང་འདི་འདྲའི་འདྲ་བོ། རླངས་འཁོར་དང་རླངས་འཁོར་ཁ་ལོ་བ། རླངས་འཁོར་གྱི་ནང་ལོགས་ལ་ཁ་ལོ་བ་དེ་རླངས་འཁོར་གྱི་ནང་ལོགས་ལ་ཁོ་བསྡད་བསྡད་ཡོད་རེད་བ། འོ་དེ་ནང་བཞིན་འདྲ་བོ་ཅིག་ང་དང་ཕུང་པོ་ཟེར་དུས་སྒང་ལ་ཡ་དེ་འདྲའི་གི་ངོ་བོ་ཐ་དད་དུ་འཛིན་ན་མ་འཛིན་ན་དོན་དག་ག་རེ་རེད་ཟེར་དུས་སྒང་ང་ཟེར་དུས་སྒང་ལ་བློ་ཡུལ་ལ་ཅིག་ཕུང་པོ་ནང་ལོགས་ལ་ཡ་ང་ཟེར་དུས་སྒང་ལ་ང་ཚུགས་ཐུབ་པ་འདྲ་བོ་ཅིག་འོ་དེ་འདྲའི་གི་ཅིག་སྣང་། དེ་སྣང་བ་ནང་བཞིན་དུ་དེ་ནང་བཞིན་ཅིག་ཡོད་རེད་བསམ། འོ་དེ་འདྲའི་བསམ་བློ་བཏང་བཞག་པ་ཡིན་ན་འཇིག་ལྟ་ཆགས་འགྲོ་གི་ཡོད་རེད་ཟེར་བ་དེ། ཤེས་རབ་ཉོན་མོངས་ཅན་ཅིག་ལ་འོ་དེ་ནི་ཟེར་གི་རེད། ད་སྤྱིར་བཏང་གི་ཆ་ནས་འཇིག་ལྟ། དེ་ལ་ཡ་དེ་ནི་འཇིག་ལྟ་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ། འདི་རེད་བ། འཇིག་ཟེར་དུས་སྒང་ལ་འདི་རེད་བ། ཨོ་ཡ། འཇིག་ལྟ། ད་འདི་འཇིག་ཟེར་ཡ་དེ་ག་རེ་རེད་ཟེར་གང་འཇིག་ཟེར་ཡ་དེ་དོན་དག་ག་རེ་རེད་ཟེར་དུས་སྒང་། སྐྱེ་འཇིག་ཅན་གྱི། སྐྱེ་འཇིག་ཅན་གྱི། སྐྱེ་འཇིག་ཅན་གྱི་ཕུང་པོ། འོ་དེ། འདི་འཇིག་ཟེར་ཡ་དེ་ག་རེ་རེད་ཟེར་ཏེ་ང་ཚོ་ཕུང་པོ་དེ། ཕུང་པོ་དེ་ག་རེ་རེད་ཁོ། སྐྱེ་ཞིང་འཇིག་པའི་ཆོས་ཅན་ཅིག་ཆགས་བསྡད་ཡོད་རེད། སྐྱེ་འཇིག་ཅན་གྱི་ཕུང་པོ། ཁོ་རེད་བ་ཡ་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་རེད། ཨ་ནི་ཁོ་སྐད་ཅིག་སྐད་ཅིག་གིས་འཇིག་གི་ཡོད་སོང་ཙང་སྐྱེ་འཇིག་ཅན་གྱི་ཕུང་པོ། སྐྱེ་འཇིག་ཅན་གྱི་ཕུང་པོ་ལ། ཕུང་པོ་ལ་བརྟེན་ནས་ ད། དེ་ནི་ད་བི། དེ་ནི་ད་བི། ང་། འོ་འདི་རེད་ད། ང་ལ་དམིགས་པ། འཇིག་ལྟ་ཟེར་དུས་གང་། སྐྱེ་འཇིག་ཅན་གྱི་ཕུང་པོ་ལ་བརྟེན། སྐྱེ་འཇིག་ཅན་གྱི་ཕུང་པོ་ལ་བརྟེན། ཕུང་པོ་དེ་ལ་སྤྱིར་བཏང་གི་ཆེ་ང་ཚོ་ཕུང་པོ་ཟེར་དུས་གང་ལ་གཟུགས་ཀྱི་ཕུང་པོ་རྐྱང་པ་ལ་དེ་ནི་གོ་ཡོང་ཉེ་རུ་དེ་འདྲ་འདུག་བ། དེ་ཙམ་གོ་དགོས་མ་རེད། ཕུང་པོ་དེ་ལ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། ཕུང་པོ་ལྔ་ཡོད་རེད། ང་ཚོ་གང་བརྟེན་ས་དང་ང་ཚོ་གང་བཏགས་ས་གི་ཕུང་པོ་དེ་ལ་ཡང་ཕུང་པོ་ལྔ་ཡོད་རེད། ཕུང་པོ་ལྔ་དེ་སྐྱེ་འཇིག་ཅན་རེད། རྒྱུ་རྐྱེན་ལ་བརྟེན་ནས་སྐྱེ་ཡོད་རེད། སྐད་ཅིག་སྐད་ཅིག་གིས་ཁོ་འགྱུར་བ་འགྲོ་གི་ཡོད་སོང་ཙང་ཨ་ནི་འཇིག་པའི་ཆོས་ཅན། སྐྱེ་འཇིག་ཅན་གྱི་ཕུང་པོ་ལ་བརྟེན་ནས་བཏགས་པའི་ང་ལ་དམིགས་ནས་དེ་ད་གིན་ནང་བཞིན་བྱས་ནས་ཚུགས་ཐུབ་པའམ་རང་དབང་བའམ་རང་ངོས་ནས་ཡོད་པ་འཛིན་ཡོང་དུས་གང་ལ་ཡང་དེ་ལ་ཡང་འཇིག་ལྟ་ཟེར་གི་རེད། འཇིག་པར་ལྟ་བ་རེད་སོང་། འཇིག་ཚོགས་ལ་ལྟ་བའི་འཇིག་པའི་འོ་དེ་ནི་སྐྱེ་འཇིག་ཅན་གྱི་ཕུང་པོ། འཇིག་ཅིང་ཚོགས་པའི་སྐྱེ་འཇིག་ཅན་གྱི་ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཙམ་ལ་དམིགས་ནས་དེ། ད་གིན་ནང་བཞིན་བྱས་ནས་ལྷང་ལྷང་བ་འདྲ་བོ་ཅིག་དང་ང་ཚུགས་ཐུབ་པ་འདྲ་བོ། རང་དབང་བ་འདྲ་བོ་ཅིག་དེ་འདྲ་ཅིག་ཡོད་པར་ལྟ་ཡོང་དུས་གང་ལ། ཡོད་པར་འཛིན་ཡོང་དུས་གང་ལ་དེ་ལ་ཡང་འཇིག་ལྟ་ཟེར་གི་རེད། འོ་དེ་རེད་ད། འཇིག་ལྟ། ན་དེ་ད་འཇིག་ལྟ་ཟེར་ཡ་དེ་ངོས་འཛིན་བྱེད་དགོས་ད་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་དུས་གང་ལ་འདི་འཇིག་ལྟ་ཟེར་ཡ་དེ་ང་ཚོ་ངོས་འཛིན་བྱས་ནས་དེ་ལ་ཡ་ཅིག་དགོས་པ་འདྲ་བོ་ག་རེ་ཡོད་རེད་ཟེར་དུས་གང་ལ་ང་ཚོ་ལ་ཡ་དཀའ་ངལ་དང་སྡུག་བསྔལ་ཚང་མ་དེ་གཙོ་བོ་དེ་འཇིག་ལྟ་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་། ཁོ་འཇིག་ལྟ་ཟེར་དེ་གང་ཟག་གི་བདག་འཛིན་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་གང་ལ་དེ་ལ་བརྟེན་ནས་སྡུག་བསྔལ་དང་དེ་ཚོ་ཚང་མ་བྱུང་གི་ཡོད་སོང་ཙང་། བྱས་ཙང་འདི་ངོས་ཟིན་དགོས་ཡ་དང་འདི་གནས་སྟངས་འདི་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་སོང་ཙང་། འོ་དེ་ནི་ག་རེ་ཟ་འདི་གཞུང་དང་དེ་ཚོ་ནང་ལོགས་ལ་ཡིན་ན་དམིགས་བསལ་གྱི་འོ་དེ་ནི་གསུང་དགོས་ཡ་གི་རྒྱུ་མཚན་དེ་འདྲ་ཅིག་རེད། ད་བྱེད་ལས་དེ་ག་རེ་རེད། འཇིག་ལྟ་ཟེར་ཡ་དེ་གི་བྱེད་ལས་དེ་ག་རེ་རེད། ལྟ་བ་ངན་པ་ཐམས་ཅད་རང་རྒྱུད་ལ་སྐྱེ་བར་བྱེད་ཀྱི་རེད། སྤྱིར་བཏང་གི་ཆ་ནས་སྡུག་བསྔལ་དང་དཀའ་ངལ་དང་ད་ཅིག་ཚང་མ་དེ་དེ་ལ་བརྟེན་ནས་བྱུང་གི་ཡོད་རེད། ལས་འདྲ་མི་འདྲ་བསགས་ཡ་དེ་ཚོ་ཚང་མ་དགེ་བའི་ལས་དང་མི་དགེ་བའི་ལས་དེ་འདྲའི་འདྲ་མི་འདྲ་བསགས་ཡ་དེ་ཚོ་ཚང་མ་རེད་བ། ད་དགེ་བ་ཟག་བཅས་ཀྱི་ལས་དང་མི་དགེ་བའི་ལས་དེ་ཚོ་ཚང་མ་དེ་གཙོ་བོ་དེ་འཇིག་ལྟ་ལ་བརྟེན་ནས་ཡོང་གི་ཡོད་རེད། ད་དེ་མ་ཚད་པའི་ལྟ་བ་ངན་པ་ཚང་མ་ཡང་གཙོ་བོ་དེ་ཨ་ནི་འཇིག་ལྟ་ལ་བརྟེན་ནས་བྱུང་གི་ཡོད་རེད། འོ་ད་དེ་འདྲའི་ཅིག་རེད། ད་འཇིག་ལྟ། འཇིག་ལྟ་གི་སྐོར་དུ་ད་དེ་འདྲའི་ཅིག་རེད། ད་གཉིས་པ་དེ། ད་གཉིས་པ་དེ་དེའི་འོག་ཏུ་ལ་འདུག་བ། ད་འཇིག་ལྟ་ཅིག་ད་ལྟ་བ་གཉིས་པ་དེ་ག་རེ་རེད་ཟེར་དུས་མཐར་ལྟ་ཟེར། མཐར་འཛིན་པར་ལྟ་བ་ཟེར། ད་མཐར་ལྟ་ཟེར་དུས་གང་ལ། མཐའ་ཟེར་དུས་གང་ལ་ང་ཚོ་ཆད་མཐའ་དང་རྟག་མཐའ་གཉིས་རེད། མཐའ་ཟེར་དུས་གང་ལ་ཁོ་མཐའ་ཟེར་དུས་གང་ལ་ད་ང་ཚོ་ཅིག་ཁོ་མར་ཟག་ས་གི་མཐའ། ར་བྲག་གཡང་ཟེར་དུས་གང་ལ་ཁོ་མཐའ་ཟེར་དུས་གང་ལ་དེ་འདྲ། འོ་དེ། ད་འདི་གི་མཐའ་ཟེར་དུས་གང་ལ་ཆད་ལྟ་དང་རྟག་མཐའ་གཉིས་པོ་དེ། འོ་དེ། དེ་གཉིས་གང་རུང་ལྟ་བས་ན་མཐའ། མཐར་ལྟ། འོ་ན་མཐར་ལྟ་གི་ག་འདྲ་ཅིག་ངོ་བོ་དེ་ག་འདྲ་ཅིག་རེད་ཟེར་དུས་གང་ལ། འཇིག་ལྟའི་དམིགས་ཡུལ་གྱི་ང་དེ། ད་གིན་འཇིག་ལྟའི་དམིགས་ཡུལ་གྱི་ང་དེ་ཕུང་པོ་ལ་བརྟེན་ནས་བཏགས་པའི་ང་དེ་རེད་བ། འཇིག་ལྟའི་དམིགས་ཡུལ་གྱི་ང་དེ་ག་རེ་རེད་ལབ་པ་ཡིན་ན། ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་དེ་རེད། དེ་འདྲའི་ང་དེ་ལ་དམིགས་ནས་ཡང་ན་ནི། དེ་རྟག་པར་ལྟ་བ། ཡང་ན་ནི་དེ་ང་ཚོ་དཔེར་ན་ཤི་འགྲོ་བའི་སྐབས་ལ་ཡང་ཁོ་རྒྱུན་ཆད་པར་ལྟ་བ། འོ་དེ་འདྲ་ཅིག་འདི། འཇིག་ལྟའི་དམིགས་ཡུལ་གྱི་ང་དེ། རྟག་ཆད་གང་རུང་དུ་འཛིན་པའི་ཤེས་རབ་ཉོན་མོངས་ཅན། རྟག་ཟེར་དུས་གང་ལ་རྟག་པར་ལྟ་བ། ཡང་ན་ནི་ད་ཅིག་ང་ཚོ་འདི་འདྲའི་འགྲོ་ཡོང་དགོས་ར། ད་སྐྱེ་བ་སྔ་མ་ནས་ང་དེ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཡོང་རེད། འཁོར་བ་ལ་ཐོག་མ་མེད་པ་ནས་དེ་ནས་འཁྱམ་གི་རེད་ཟེར་དུས། ཨ་ལས་ད་དེ་འདྲ་ཡིན་པ་ཡིན་ན་ཕལ་ཆེར་ང་ཟེར་དེ་རྟག་པ་ཡིན་ས་རེད་བསམ་པ་འགྲོ། འོ་དེ་འདྲ་ཅིག་ང་དེ་ལ་དམིགས་ནས་དེ་རྟག་པ་ཡིན་ས་རེད། ག་རེ་ཟེར་ན་སྐྱེ་བ་སྔ་མ་ན་ཡང་ཡོད། ད་ལྟ་ལ་ཡང་ཡོད། སྐྱེ་བ་རྗེས་མ་ལ་ཡང་ཡོད་པ་ཡིན་ན་ད་ཁོ་རྟག་པ་ཡིན་ས་རེད་བསམ་པ་འགྲོ། འོ་དེ་འདྲ་ཅིག་འཛིན་སོང་པ་ཡིན་ན་དེ་འདི་མཐར་ལྟ་མཐར་འཛིན་གྱི་རྟག་འཛིན་དུ་ཆགས་འགྲོ་གི་རེད། ཡང་ང་ཚོ་ཤི་འགྲོ་བའི་སྐབས་ལ་ཡང་ཕུང་པོ་དེ་དཔེ་མེ་སྲེག་བཏང་ཡང་ན་དེ་འདྲའི་འགྲོ་བྱས་ནས་ཕུང་པོ་མེད་པ་ཆགས་འགྲོ་གི་ཡོད་སོང་ཙང་། ཕུང་པོ་ད་ལྟ་ང་ཚོ་ཤ་རུས་འདུ་བྱེད་དངོས་སུ་ག་སུ་མཐོང་ཡག་གི་ཕུང་པོ་རགས་པ་དེ་ཁོ་མེད་པ་ཆགས་འགྲོ་གི་ཡོད་སོང་ཙང་། དེ་དང་མཉམ་དུ་ང་ཟེར་ཡ་དེ་ཡང་ཁོ་རྒྱུན་ཆད་འགྲོ་གི་ས་རེད། མེད་པ་ཆགས་འགྲོ་གི་ས་རེད་བསམ་པ་འགྲོ། འོ་དེ་འདྲ་ཅིག་ལྟ་བ་ཡིན་ན། དེ་མཐར་འཛིན་གྱི་དེ་ནི་ཆད་ལྟ་དེ་ཆགས་འགྲོ་གི་ཡོད་རེད། འོ་དེ་རེད། འོ། འཇིག་ལྟའི་དམིགས་ཡུལ་གྱི་ང་དེ་རྟག་ཆད་གང་རུང་དུ་ལྟ་བ་ཟེར་ཡ་དེ་རེད་སོང་། ཡང་ན་རྟག་པར་ལྟ་བའམ། ཡང་འགྱུར་བ་མེད་པའི་རྟག་པར་ལྟ་བའམ། ཡང་ན་ཆད་པར་ལྟ་བ་སྟེ་རྒྱུན་ཆད་པ་གང་རུང་དུ་འཛིན་པའི་ཤེས་རབ་ཉོན་མོངས་ཅན། འོ་དེ་འདྲ་ཅིག་ལ་ཡང་མཐར་འཛིན་པའི་ལྟ་བའམ་མཐར་ལྟ་ཟེར་གི་རེད། འོ་དེ་རེད། འོ་དེ་མཐར་ལྟ་ཟེར་དེ་དེ་འདྲ་ཅིག་རེད། ད་མཐར་ལྟ་གི་བྱེད་ལས་དེ་ག་རེ་རེད་འདུག་ཟེར་ཏེ། བྱེད་ལས་ནི་ཟེར་ཏེ། ཨ་ནི། རྟག་ཆད་དང་བྲལ་བའི་དབུ་མར་གནས་པ་ལ་གེགས་བྱེད་པའོ། དེ་རེད། ད་ཁོ་ཅིག་ག་རེ་རེད་ཟེར། དངོས་པོ་གནས་སྟངས་ཏག་ཏག་ཅིག་མཐོང་བར་བྱེད་པ་ལ་ཁོ་གི་གེགས་བྱེད་ཀྱི་རེད། ག་རེ་རེད་ཟེར་དུས་ཀ་ཁོ་ཡང་ན་ཚད་ལས་བརྒལ་བའི་རྟག་པ་ལྟ། ཡང་ན་ཚད་ལས་བརྒལ་བའི་ཁོ་ཆད་པར་ལྟ་འོང་དུས་སྒང་ལ་ཡང་ད་ཁོ་དེ་གི་དཀྱིལ་ཏག་ཏག་འགྲོ་གི། དངོས་པོ་གནས་སྟངས་ཏག་ཏག་ཏུ་མཐོང་བ་ལ་སྒྲིབ་པར་བྱེད་ཀྱི་རེད། རེད་བ། ང་ཚོ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་ཏག་ཏག་ལ་གནས་པ་ལ་ཡང་ཁོ་གི་གེགས་བྱེད་དགོས་རེད། ག་རེ་རེད་ཟེར་དུས་ཁོ་མཐའ་ལ་ལྷུང་འགྲོ་གི་ཡོད་རེད་བ། ང་ཚོ་ཅིག་ས་ཆ་འགྲོ་གི་ཡིན་པ་ཡིན་ན་འགྲིག་ག་རེ་ཡིན་ན་ཅིག་གི་མཐའ་ལ་འདུག་ཟེར་དུས་སྒང་ལ་ཁོ་དཀྱིལ་ལ་མེད་པ་ཆགས་འགྲོ་གི་ཡོད་རེད་བ། དཀྱིལ་ལ་མེད། ཁོ་མི་ཅིག་ས་ཆ་དེ་གི་མཐའ་ལ་འདུག་ཟེར་དུས་སྒང་ལ་ཡང་དཀྱིལ་ལ་མེད་པ་ཅིག་སྟོན་གི་འདུག་དེ་ནང་བཞིན་ང་ཚོ་བསམ་བློ་གི་ནང་ནས་ཀྱང་ཅིག་མཐའ་ལ་དེ་ནས་ཅིག་རྟག་པའི་མཐའམ་ཡང་ན་ཆད་པའི་མཐའ་གང་རུང་འཛིན་འོང་དུས་སྒང་དབུས་ལ་གནས་པ་ལ་ཡང་དབུས་ལ་བསམ་བློ་བཏང་བ་ལ་ཡང་ཁོ་ཨ་ནི་སྒྲིབ་འགྲོ་གི་ཡོད་རེད། འོ་དེ་རེད། མདོར་ན་ང་ཚོའི་བསམ་བློ་ག་རེ་ཅིག་ཡིན་པ་ཡིན་ན་དེ་ད་ག་རང་རེད། ཡང་ན་ཧ་ཅང་གི་ཚད་ལས་བརྒལ་བའི་ཅིག་སྒྲོ་འདོགས་ཀྱི་མཐའ་ལ་ལྷུང་། ཡང་ན་ཧ་ཅང་གི་སྐུར་འདེབས་ཀྱི་མཐའ་ལ་ལྷུང་། དེ་གཉིས་བར་ཏག་ཏག་དེ་ལ་གནས་མི་ཐུབ་ནས་དེ་ནས་རྙོག་དྲ་ཚང་མ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། རེད་བ། སྤྱིར་བཏང་གི་ཆ་ནས་ཅིག་ག་རེ་རེད་ཟེར་དུས་སྒང་ལ་ཡང་དཔེར་ན་མི་གཅིག་ལ་ཡིན་ན་ཡང་མི་གཅིག་ལ་ཡིན་ན་སྐྱོན་མེད་ས་ཡོད་མ་རེད། ཡིན་ན་དེ་འདྲའི་སྐྱོན་ཡོད་ས་གི་གང་ཟག་དེ་ལ་ཡང་ཡོན་ཏན་ན་ཡོད་རེད། རེད་བ། ཡིན་ན་ང་ཚོ་གི་ལྟ་སྟངས་དེ་སྒང་ལ་སྐྱོན་གྱི་ཆ་གང་ཡང་རུང་བ་གཅིག་མཐོང་སོང་པ་ཡིན་ན་དེའི་རྒྱུ་མཚན་དུ་བྱས་ནས་དེ་ལས་ཅིག་ཡོན་ཏན་དུམ་གྲུ་ཙམ་མེད་པ་སྐྱོན་གྱི་གོང་བུ་འབའ་ཞིག་འགྲོ་ཅིག་ལྟ་འགྲོ་འོང་དུས་སྒང་ལ་ཧ་ཅང་གི་སྐུར་འདེབས་ཆེན་པོ་ཆགས་འགྲོ་གི་ཡོད་རེད་བ། ད་ག་ནང་བཞིན་གྱི་ཡང་སོ་སོ་གི་ཅིག་སྣང་བ་འགྲོ་མཁན་གྱི་དེ་འདྲའི་གང་ཟག་ཅིག་ཡིན་པ་ཡིན་ན། ཁོ་ལ་ཡང་ཅིག་ཡོན་ཏན་གྱི་ཆ་ཏོག་ཙམ་ཡོད་པ་སྐྱོན་གྱི་ཆ་ཡོད་པ་ཡིན་ན་ཡང་། དེ་གི་ཡོན་ཏན་གྱི་ཆ་དེ་དེ་ལ་སྒྲོ་བཏགས་ནས་དེ་འདྲ་དེ་འདྲ་བྱས་ནས་ཡ་ཆེན་པོ་སྐྱོན་གྱི་ཆ་ཁྱོན་ནས་མ་མཐོང་བ་བྱས་ནས་ཡོན་ཏན་གྱི་གོང་བུ་འབའ་ཞིག་པ་ཅིག་ཡར་བཟོ་བཞག་དེ་ང་རང་ཚོ་བློ་གི་ལྟ་སྟངས་ཀྱི་ཐོག་ནས་ཡོང་གི་འདུག་བྱས་ཙང་དེ་ཡང་ན་ནི་སྒྲོ་འདོགས་ཀྱི་མཐའ་ལ་ལྷུང་། ཡང་ན་སྐུར་འདེབས་ཀྱི་མཐའ་ལ་ལྷུང་། དེའི་བར་དེ་ལ་ཏག་ཏག་སོ་སོ་གི་བསམ་བློ་བཏང་མ་ཐུབ་པ་བྱས་ནས་འོ་དེ་ལ་བརྟེན་ནས་དེ་ནས་རྙོག་དྲ་དང་དཀའ་ངལ་དེ་འོ་དེ་ནས་ཡོང་བསྡད་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་འདི་ཚོ་ལ་དེ་འདྲའི་བསམ་བློ་བཏང་བའི་ཐོག་ད་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་ལ་གནས་དགོས་ཀྱི་རེད་ཟེར། ད་དེ་ནང་བཞིན་གྱི་སྒྲོ་སྐུར་གྱི་མཐའ་གཉིས་དང་བྲལ་བའི་དབུས་ལ་གནས་ཐུབ་པ་ཡིན་ན་དཀའ་ངལ་དང་རྙོག་དྲ་དེ་ཆུང་བ་ཡོང་གི་རེད་བ། སྒྲོ་འདོགས་དང་སྐུར་འདེབས་ཀྱི་མཐའ་གཉིས་དང་བྲལ་བའི་དབུས་ལ་གནས་ཐུབ་པ་ཡིན་ན་དེ་ཏག་ཏག་ཡོད་རེད། ང་ཚོ་མི་དྲང་པོ་ཟེར་ཡ་དེ་དེ་རེད་བ་ཡ། མི་དྲང་པོ་ཡིན་མིན་ཟེར་ཡ་དེ་ཁོ་ཁ་གི་ཅིག་བཤད་མ་ཤེས་གི་སྐད་ཆ་མ་རེད། རང་རང་སོ་སོ་གི་ལྟ་བ་གི་མི་དེ་དྲང་པོ་ཡིན་དང་མ་ཡིན་ཟེར་ཡ་དེ་བསམ་བློ་དྲང་པོ་ཡོད་མེད་གི་ལྟ་བ་ཡག་པོ་ལྟ་བ་རྣམ་དག་ཡོད་མེད་ཆ་ནས་མི་དེ་ཡག་མི་ཡག་དང་མི་དེ་དྲང་མི་དྲང་ལྟ་དགོས་རེད། མི་དེ་གི་བསམ་བློ་དེ་ལ་ཡང་ནི་ཡང་ན་སྒྲོ་འདོགས་ཀྱི་མཐའ་ལ་ཡང་ན་སྐུར་འདེབས་ཀྱི་མཐའ་ལ་ལྷུང་ཚར་སོང་ན་ཚར་འགྲོ་གི་རེད། ད་ག་ནང་བཞིན་རྟག་ཆད་གང་རུང་གི་མཐའ་ལ་ལྷུང་སོང་ན་ཚར་འགྲོ་གི་རེད། འོ་དེ་དེ་གཉིས་གང་ལ་མ་ལྷུང་བ་ཅིག་གི་ཐོག་ནས་སོ་སོ་ཅིག་ཏག་ཏག་ཅིག་གི་མགོ་ལ་ཡང་བསམ་བློ་བཏང་ཐུབ་མཁན་ཅིག་ཡིན་པ་ཡིན་ན་ལུས་ངག་གི་སྤྱོད་ལམ་དེ་ཡང་དེ་དང་མཐུན་པ་ཅིག་གི་ཐོག་ནས་ཡོང་ཐུབ་པ། འོ་དེ་འདྲ་ཡོང་དགོས་རེད་བ། ད་འདི་ཚོ་ག་རེ་རེད་ཟེར་ཏེ་ང་རང་ཚོ་ཅིག་ཉི་མ་རེ་རེ་གི་མི་ཚེ་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། འོ་དེ་ནི་ཕན་ཐོགས་ཧ་ཅང་གི་རྒྱ་ཆེན་པོ་ཡོད་པ་ཅིག་ཆགས་བསྡད་ཡོད་རེད་བ། སོ་སོ་དེ་འདྲའི་འདྲ་ཅིག་གི་སོ་སོ་ཀུན་སློང་གི་ཐོག་ནས་དེ་འདྲའི་འགྲོ་ཐུབ་པ་ཡིན་ན་ལུས་ངག་དེ་རང་བཞིན་གྱི་ཀུན་སློང་གི་རྗེས་སུ་འགྲོ་དགོས་རེད། ང་ཚོ་ཀུན་སློང་དེ་རྒྱལ་པོ་ནང་བཞིན་རེད། ལུས་ངག་དང་གཡོག་པོ་ནང་བཞིན་རེད། འོ་དེ་ཡིན་དུས་སྒང་ལ་ཁོ་ཀུན་སློང་གི་བཀའ་ག་རེ་བཏང་པ་ཡིན་ན་ལུས་ངག་གི་དེའི་རྣམ་འགྱུར་དེ་ཐོན་ཡོང་གི་འདུག་འོ་དེ་འདྲ་ཡིན་སོང་ཙང་ག་དུས་ཡིན་ན་སོ་སོ་གི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས། ཡང་ན་ཅིག་སྒྲོ་སྐུར་གྱི་མཐའ་གཉིས་དང་བྲལ་བའི་དབུས། དེ་ཚོ་ཡོང་དུས་སྒང་ལ་ང་ཚོ་ནམ་རྒྱུན་ནས་འོ་དེ་འདྲའི་དབུ་མ་ཟེར་དུས་སྒང་ལ་ད་དབུ་མ་དེ་ལ་ཕྲ་རགས་མང་པོ་ཡོད་རེད་བ། ཡིན་ན་ཡང་དེ་འདྲའི་གི་ཕྲ་མོ་ལ་བསམ་བློ་བཏང་དགོས་ཀྱི་མ་རེད། ང་ཚོ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་བསམ་བློ་བཏང་ནས་མི་གཅིག་ལ་ང་ཚོ་དཔེ་བཞག་པ་ཡིན་རེད་བ། སོ་སོ་གི་དཔེར་ན་ལས་ཁུངས་ནང་འགྲོ་རོགས་ཅིག་ཡིན་པ་ཡིན་ན་མི་གཅིག་ལ་བསམ་བློ་བཏང་། སོ་སོ་དེ་ལ་དགའ་གི་མེད་པ་ཡིན་ན་ཡང་དེ་གི་ཡོན་ཏན་དེ་ངེས་པར་དུ་ཡོན་ཏན་གང་ཡོད་པ་དེ་ཡང་མཐོང་དགོས་རེད། སྐྱོན་གང་ཡོད་པ་དེ་ཡང་ཁོ་བརྗོད་དགོས་རེད། མཐོང་དགོས་རེད་དེ། མ་གཏོགས་ཁོ་ལ་ཡང་དེ་ནས་སྐྱོན་ཡོད་པ་རྒྱུ་མཚན་དུ་བྱས་ནས་ཡོན་ཏན་ཁྱོན་ནས་མི་འདུག་ཟེར་ཡ་འདྲ་བོ་དང་། ཅིག་ཡོན་ཏན་ཡོད་པའི་རྒྱུ་མཚན་སོ་སོ་དགའ་བ་རྒྱུ་མཚན་དུ་བྱས་ནས་ཁོ་ལ་སྐྱོན་གྱི་ཆ་ཡོད་པ་ཡིན་ན་ཡང་དེ་དག་པའི་བཀབ་གང་ཐུབ་ཐུབ་བྱས་ཨ་ནི་ཡོན་ཏན་གྱི་ཆ་དེ་དེ་ནས་འོ་དེ་ནས་སྒྲོག་བསྡད་ཡ་དེ་དེ་ཁྱོན་ནས་ཡག་པོ་ཡོང་གི་མ་རེད། འོ་ད་དེ་ག་རེ་ཟ་འདི་རྟག་ཆད་ཀྱི་མཐའ་དང་བྲལ་བ་ཟེར་ཡ་དེ་འོ་དེ་འདྲ་ཅིག་ང་ཚོ་བསམ་བློ་བཏང་སྟངས་བྱས་ན། སོ་སོ་ཅིག་ལས་ཁུངས་ནང་འགྲོ་བསྡད་མཁན་ཅིག་ཡིན་པ་ཡིན་ན་རེད། ཅིག་ཚོང་རྒྱབ་མཁན་ཅིག་ཡིན་ན་ད་ག་རེ་ལས་ཀ་ལས་དོན་ག་རེ་ཅིག་བྱེད་ཕྱོགས་ག་རེ་ཅིག་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་ཏོག་ཙམ་ཕན་ཐོགས་ཡོང་གི་ཡོད་ཀྱི་རེད་བསམ་གི་འདུག་ཡ་ད་དེ་རིང་ང་ཚོ་ད་ཁ་སང་ནས་ལྟ་བ་ང་དགའ་དེ་ངོ་སྤྲོད་བྱས་ཚར་རེད། རྣམ་པ་ཚོ་དོ་སྣང་བྱེད་མཁན་ཚོ་ཡིན་པ་ཡིན་ན་དེ་ཚོ་ཏོག་ཙམ་ཚིག་དེ་ཚོ་བློ་འཛིན་བྱས་ཡོད་ཀྱི་རེད་བསམ་གི་འདུག་ད་དེ་རིང་རྣམ་པ་ཚོ་ལ་ང་ཚོ་སློབ་ཚན་གསར་པ་ཟེར་ན་མི་འདུག་དེ་འཇིག་ལྟ་དང་མཐར་ལྟ་གཉིས་ཀྱི་ངོ་བོ་དང་བྱེད་ལས་ག་རེ་ཡིན་མིན་དེ་རྣམ་པ་ཚོ་ལ་ཡ་གཅིག་ཞུ་བཞག་ཡོད། དེ་ནང་བཞིན་གྱི་ཨ་ནི་འཇིག་ལྟ་ཟེར་ཡ་དེ་འཇིག་པར་ལྟ་བ། འཇིག་ཚོགས་ལ་ལྟ་བ་ཞེས་པའི་འཇིག་ལྟ་གི་དོན་དག་འདྲ་བོ་ཟེར་ག་རེ་རེད་ཟེར་ཏེ། ཁོ་འཇིག་ལྟ་ཟེར་འཇིག་ཟེར། འོ་དེ་ནི་དེ་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར། སྐྱེ་འཇིག་ཅན་གྱི་ཕུང་པོ་ལ་བརྟེན་ནས་བཏགས་པའི་ང་ལ་དམིགས་ནས་དེ། རང་བཞིན་གྱིས་ཡོད་པའམ། ད་དེ་ནི་ཚུགས་ཐུབ་ཏུ་ཡོད་པ་ཟེར་ན་འགྲིག་གི་འདུག་བ། དེ་འདྲ་ཅིག་འཛིན་གྱི་ཡོད་པའི་ཆ་ནས་འཇིག་ལྟ། མཐར་ལྟ་ཟེར་དུས་སྒང་ལ་མཐའ་གཉིས་གང་རུང་ལ། དེ་ནི་མཐའ་གཉིས་གང་རུང་དུ་འཛིན་པ་རེད་བ་ཡ། ཡང་ན་རྟག་པའི་མཐའ་འཛིན་པ། ཡང་ན་ཨ་ནི་ག་རེ་ཟ། དེ་ནི་ཆད་པའི་མཐའ་གང་རུང་དུ་འཛིན་པའམ། ཡང་ན་སྒྲོ་འདོགས་ཀྱི་མཐའ། ཡང་ན་སྐུར་འདེབས་ཀྱི་མཐའ། འོ་དེ་གང་རུང་དུ་འཛིན་པའི་འོ་དེ་འདྲ་གི་ག་རེ་ཟ། ཤེས་རབ་ཉོན་མོངས་ཅན་ཅིག་ལ་ཡང་མཐར་ལྟ་ཟེར། ད་དེ་གཉིས་ཀྱི་བྱེད་ལས་དང་བཅས་པ་དེ་རྣམ་པ་ཚོ་ལ་ཡང་ཞུས་ཟིན་པ་ཡིན། དེ་ནས་ད་འཛིན་གྲྭ་ཡང་རྗེས་མ་དེ་ལ་ཡང་ང་ཚོ་འོ་དེ་ལྟ་བ་གཞན་དག་གཞན་དག་གི་ངོ་བོ་དང་དེ་ཚོ་རིམ་པས་རིམ་པས་བྱས་ནས་ཞུ་ཆོག་ཨ་ནི་རྣམ་པ་ཚོ་སྐུ་གཟུགས་ལ་འཕྲོད་བཞེས་གང་གཟབ་གཟབ་གནང་རོགས་གནང་། རྣམ་པ་ཚོ་ངེས་པར་དུ་ཐུགས་སྣང་གནང་རོགས་གནང་ཟེར། འདི་ཚོ་ཚིག་འདི་ཚོ་ངེས་པར་དུ་ཅིག་སོ་འདི་ང་ཚོ་འདི་མ་གཏོགས་འདི་ནི་ཞུ་ཡ་ཞུ་དགོས་མ་རེད། ཡི་གེ་ཡ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་ད་ངེས་པར་དུ་རང་རང་སོ་སོ་གི་དེ་ལ་ཀློག་དོ་སྣང་བྱས། དེ་ནས་ཅིག་དེབ་ཀྱི་མགོ་ལ་བྲིས། སོ་སོ་གི་བསམ་བློ་སྒང་ལ་བྲིས་དགོས་རེད། ད་གཙོ་བོ་དེ་ང་ཚོ་དེབ་ཀྱི་མགོ་ལ་བྲིས་ནས་ཕན་གི་ཡོད་མ་རེད། ད་སོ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 ་གི་བློ་སྒང་ལ་བྲིས་དགོས་རེད། དེབ་ཀྱི་སྒང་ལ་ད་དཔེ་ཁྱོན་ནས་པ་ཁྲི་ཁྲི་འབུམ་འབུམ་ཡོད་རེད་པ། དེབ་ཀྱི་ནང་ལ་ཡོད་པ་ཙམ་གྱིས་ཕན་གི་མི་འདུག་ད་རང་རང་སོ་སོ་གི་དེ་བསམ་བློ་སྒང་ལ་ཡང་བྲིས་དགོས་ཀྱི་འདུག་བསམ་བློ་སྒང་ལ་བྲིས་ཟེར་དུས་སྒང་ལ་དོན་དག་ཚིག་དེ་ཚོ་བློ་འཛིན་བྱས། དོན་དག་ལ་བསམ་བློ་བཏང་། ཡང་དེ་ནས་མ་ཤེས་པ་ཡིན་ན་ཕན་ཚུན་སྐད་ཆ་དྲིས། འོ་ད་དེ་འདྲ་བྱེད་དགོས་ཀྱི་རེད། དེ་འདྲ་བྱས་པ་ཡིན་ན་ཕྱོགས་གཅིག་ནས་སོ་སོ་གི་དངོས་གནས་དྲང་གནས་འདི་རིགས་ཀྱི་རྩ་བ་ཆེན་པོ་ཅིག་ཤེས་འགྲོ་གི་རེད། ཕྱོགས་གཉིས་པའི་ཆ་ནས་སོ་སོ་བོད་ཡིག་བོད་སྐད་ཡར་རྒྱས་འགྲོ་གི་རེད། འོ་ད་དེ་རེད། ད་ཁེ་བཟང་གཉིས་བསགས་གསུམ་བསགས་ཟེར་ཡ་དེ་དེ་ཡོང་དགོས་རེད། དེ་འདྲ་ཅིག་གི་སོ་སོ་འདི་དཔེ་བདག་པོ་ཡག་པོ་ཞིག་རྒྱབ་ཐུབ་པ་ཡིན་ན། ད་ང་རང་ཚོ་ལ་ཡ་ཅིག་ཕྱི་ལ་ངོམ་རྒྱུ་ཟེར་ན་མི་འདུག་ནང་གི་ནོར་བུ་ཟེར་ན་མི་འདུག་དེ་ཅིག་ཡོད་པ་རྣམ་གསུམ་གྱི་གཅིག་ག་རེ་རེད་ཟེར་དུས་སྒང་ལ་ཡ་ནང་ཆོས་དེ་རེད་བསྡད་འདུག་བོད་ཀྱི་སྐད་དང་ཡི་གེ་གི་ཐོག་ལ་ཡོད་པའི་ནང་ཆོས་དེ་ཡིན་སོང་ཙང་། དེ་བདག་པོ་རྒྱབ་ཡ་ད་ང་རང་ཚོ་མི་རིགས་རང་ལ་ཡ་དེ་ནི་འགན་ཡོད་རེད་མ་གཏོགས། གཞན་ཕྱི་ལོགས་ཀྱི་མི་དེ་ཚོ་ང་ཚོ་གི་དེ་ནི་རིག་གཞུང་དེ་ཨ་ནི་རྒྱུན་འཛིན་བྱེད་ཐུབ་ཡ་ཐུབ་གི་མ་རེད་ལ། ཁོ་ཚོ་དེ་ནི་བྱེད་ས་ཡོད་གི་མ་རེད་དེ། ཨ་ནི་ཁ་ཤས་ཁ་ཤས་ཅིག་སྦྱང་སྦྱང་ཡ་དེ་རང་རང་སོ་སོ་གི་ཅིག་འདི་དོན་དག་ཅིག་རེད་མ་གཏོགས། ང་ཚོ་གི་བོད་གི་དེ་ནི་ཅིག་ད་ཤ་ཞེན་བྱས་ནས་སྦྱང་དེ་ནི་དེ་འདྲའི་ཁག་པོ་རེད། དེ་འདྲ་ཡིན་སོང་ཙང་ངེས་པར་དུ་ཅིག་ཕྲུ་གུ་ཆུང་ཆུང་ཚོ་ལ་ཡིན་ན་ཡང་འདི་རིགས་ཀྱི་སྔོན་ལ་ཡང་རང་རང་སོ་སོ་གི་སྐད་དང་ཡི་གེ་དེ་དང་པོ་འདི་ནས་བསླབ་དགོས་ཡ་དང་འདི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་མ་གཏོགས་ད་ལྟ་དཔེ་མི་ཆེན་པོ་འདི་འདྲ་ཡིན་པ་ཡིན་ན་བོད་ཡིག་དེ་དཔེ་ཁག་པོ་འདུག་ཁག་པོ་འདུག་ཁག་པོ་འདུག་ད་དེ་དངོས་གནས་དྲང་གནས་ཁྱད་མཚར་རེད། ད་དེ་ཧ་ཅང་གི་དེ་དངོས་གནས་དྲང་གནས་ག་རེ་ཟེར་དུས་སྒང་ལ་རྟགས་མཚན་དཔེ་སྡུག་ཅག་ཅིག་རེད་ཤག་ད་དེ། མང་པོ་ཅིག་གི་ཁ་ལ་བསྡད་འདུག་ཡ། བོད་ཡིག་དེ་དཔེ་ཁག་པོ་འདུག་ཁ་སང་ང་ཡང་ད་ཡུ་གེ་གླིང་སྐོར་ལ་ཅིག་འགྲོ་དུས་སྒང་ལ་ཨ་ཅག་རྒན་པ་རྒན་པ་ཅིག་རེད་ཤག་འོ་དེ་འདྲ་བྱས་འོང་དུས་སྒང་ལ་ད་དེ་ཁོ་དེ་ཡང་ད་ང་ཚོ་དེ་ཇ་འཐུང་ནས་མཉམ་དུ་བསྡད་དུས་སྒང་ལ། བོད་ཡིག་དེ་དཔེ་ཁག་པོ་འདུག་ཨ། དེ་ནས་དཔེ་ཁོ་རང་། ད་ཁོ་རང་གི་དེ་འདྲའི་འདྲ་བོ་ཅིག་ལབ་ན། ཁོ་རང་བུ་ཕྲུག་གི་ཨ་མཆོག་ལ་དེ་འདྲའི་འདྲ་བོ་ཅིག་བླུགས་བསྡད་པ་ཡིན་ན། ཁོ་རང་བཞིན་གྱི་ཨོ་བོད་ཡིག་དེ་བོད་སྐད་དེ་ད་དཔེ་ཁག་པོ་ཅིག་ཡིན་ས་རེད་བསམ་པ་འདྲ། ཁོ་རང་བཞིན་གྱི་དེ་བག་ཆགས་དེ་བཞག་བཞག་གི་རེད་ད། ཕ་མ་ཚོ་ལ་ཡང་ལྟ་ཚུལ་དེ་འདྲ་ཡོད་པ་ཡིན་ན། དེ་ལྟར་དངོས་གནས་དྲང་གནས་ང་དེ་སྐབས་ལ་ཁ་ནས་ཡང་དོན་འགྲོ་དོན་འགྲོ་མང་པོ་བྱས་སོང་། ད་དེ་ནས་ཡང་ཨོ་ད་དེ་དངོས་གནས་དྲང་གནས་ཡང་ཕྱོགས་གཅིག་ནས་ད་ལབ་མཁན་ཅིག་དེ་དཔེ་དེ་ཇུས་གཏོགས་མེད་པའི་ཇུས་གཏོགས་ལབ་མཁན་དེ་དཔེ་ཇུས་གཏོགས་ཚ་བོ་ཞིག་འདུག་བསམ་པ་འདྲ་བོ་དྲན་སོང་ན། ཚིག་པ་ཁོ་ཁོང་ཁྲོ་ཟ་སོང་ན་ད་ཡག་པོ་མི་འདུག་བསམ་ནས་ཡང་མར་ནེམ་བཞག་མར་ནེམ་རང་ནེམ་རེད། མ་གཏོགས་ཡང་དཔེ་ཞེ་པོ་ཅིག་འོ་དེ་འདྲ་ཅིག་ང་ཚོ་ཅིག་བསམ་པ་བཟང་པོ་ཐོག་ནས་ཨ་ཙི་ད་དེ་འདྲ་བསམ་བློ་བཏང་ཡ་ཡོད་མ་རེད་བསམ་པ་འདྲ་དེ་འདྲ་ཅིག་ཚོར་བ་ཅིག་གི་སྒང་ནས་ང་ཚོ་ཤེས་དགོས་རེད་བ། ད་ང་ཚོ་ཅིག་ཆོས་དང་རིག་གཞུང་ཉམས་འགྲོ་གི་འདུག་བསམ་པའི་དེ་སེམས་ཁུར་དེ་གི་ཐོག་ནས་ཅིག་བཤད་པ་བཤད་ས་འགྲོ་བ་ཡིན་ན་ཡང་ཕར་ཕྱོགས་དེ་ཁོང་ཁྲོ་ཟ་སོང་ན་དེ་འགྲིག་གི་མི་འདུག་བསམ་ནས་ཡང་དེ་འདྲ་དེ་འདྲ་བྱས་ནས་འཛེམ་དོགས་བྱས་ཤོར་གི་འདུག་ཡ། འོ་དེ་འདྲ་ཡིན་སོང་ཙང་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་རྣམ་པ་ཚོ་འདི་བརྒྱུད་ལམ་འདི་གི་ཐོག་ནས་ཅིག་ཐུགས་སྣང་གནང་བསྡད་མཁན་ཚོ་ཚང་མ་ལ་ཡ་དངོས་གནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ང་ཚོ་འདི་འདྲའི་དཀའ་ལས་ཅིག་རྒྱབ་ཡ་དེ་འོ་འདི་འདྲ་ཅིག་ང་ཚོ་ཆོས་དང་རིག་གཞུང་གི་དོན་དག་ཡིན་སོང་ཙང་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ག་རེ་ཟ་འཛིན་གྲྭ་རྗེས་མ་ལ་མཇལ་ཡོང་།